བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཀྱི་ཡིན། ད་རིང་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་23་དང་ཕྱི་ཟླ་11་པའི་ཚེས་པ་2། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་ནང་གི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། གཤམ་ལ་གནས་ཚུལ་རྒྱས་པ་གཟིགས་རོགས་གནང་། ད་རིང་ཕྱི་ཟླ་11་པའི་ཚེས་པ་2་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཇི་ནི་ཝ་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཟུང་འབྲེལ་ཐོག་ཇི་ནི་ཝ་ལྷན་ཚོགས་2018་ཞེས་པ་སྐོང་ཚོགས་གནང་སྟེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་འོག་ཏུ་ཡོད་པའི་བོད་སོགས་ས་ཁུལ་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཡོད་མེད་སྐོར་བཀའ་བསྡུར་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་ལ་གཤམ་ལ་འདི་གའི་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སླེབས་ལ་ཉེ་བའི་ཕྱི་ཟླ་11་ཚེས་6་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་ཁོངས་སུ་ཡོད་པའི་རྒྱལ་ཁབ་ཁག་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་བསྐྱར་ཞིབ་གནང་རྒྱུ་ཡིན་པ་དང་། དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་དེ་འགོ་འཛུགས་མ་ཞུས་གོང་། དེ་རིང་ཕྱི་ཟླ་11་ཚེས་2་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཇི་ནི་ཝ་སྐུ་ཚབ་དོན་ཁང་གཉིས་ཟུང་འབྲེལ་ཐོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་འོག་ལ་ཡོད་པའི་ས་ཁུལ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇི་ནི་ཝའི་ལྷན་ཚོགས་ཕྱི་ལོ་2018་ཞེས་པ་ཚོགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཡུ་རོབ་ཡུལ་གྲུ་སྤེན་ནང་གི་གཞུང་འབྲེལ་ལས་དོན་ཁག་ལེགས་པར་གྲུབ་པའི་རྗེས་སུ། སུད་སི་རྒྱལ་ས་ཇི་ནི་ཝ་ནང་ཕེབས་འབྱོར་གནང་ཡོད་པ་མ་ཟད། ཉིན་གྲངས་གཅིག་གི་ལྷན་ཚོགས་དེའི་སྐབས་ལྷན་ཞུགས་གནང་ཡོད་པ་རེད། གཞན་ཡང་ལྷན་ཚོགས་དེའི་དམིགས་བསལ་སྐུ་མགྲོན་དུ་སུད་སི་གྲོས་ཚོགས་འཐུས་མི་ལྕམ་སྐུ་ལི་ཛ་མེ་ཛོན་ལགས་ཆེད་ཕེབས་གནང་ཡོད་པ་རེད། ལྷན་ཚོགས་དབུ་འཛུགས་ཀྱི་ཐོག་མར་སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ལྷན་ཚོགས་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷན་ཚོགས་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། འདས་པའི་ལོ་ངོ་60འི་རིང་རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་ཡོད་པ་དང་། རྒྱ་ནག་དམར་པོའི་གཞུང་གིས་བོད་ལ་དབང་བསྒྱུར་བྱས་པ་ནང་བཞིན་ཁྱེད་རང་ཚོའི་རྒྱལ་ཁབ་དང་མི་མང་ལའང་དབང་བསྒྱུར་བྱེད་སྲིད་པ་རེད་ཅེས་དང་། དུས་ཡུན་རིང་པོ་ཞིག་ནས་འཛམ་གླིང་འདིའི་སྟེང་གི་རྒྱལ་ཁབ་མང་དག་ཞིག་གིས་རྒྱ་ནག་དང་ལྷན་དུ་འབྲེལ་མོལ་བྱས་ཏེ། རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་ལ་རིན་ཐང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བརྩི་སྲུང་། དེ་བཞིན་རྒྱ་ནག་དམངས་གཙོའི་རྒྱལ་ཁབ་ཞིག་ཏུ་བསྒྱུར་རྒྱུའི་འབྲེལ་མོལ་བྱས་ཡོད་ཀྱང་། འདས་པའི་ལོ་ངོ་20འི་ནང་རྒྱ་ནག་ནང་འགྱུར་བ་འགྲོ་རྒྱུའི་ཚབ་ཏུ་རྒྱ་ནག་གིས་འཛམ་གླིང་གི་ཡུལ་གྲུ་མང་དག་ཞིག་འགྱུར་བ་གཏོང་བཞིན་ཡོད་ཅེས་གསུངས་གནང་འདུག། For the past 60 years, Tibetans have been saying that what happened to Tibet can happen to you. What the Chinese Communist Party did to Tibetans, it will do to you and your people. But no one listened to us. Everybody thought what happened to Tibetans, Uyghurs, Mongolians at the hands of the Communist Party of China was sad, but it's not going to happen to them. For so long, countries around the world tried to convince themselves that by engaging with China, it will gradually transform and ultimately become a democratic country, or country which will follow and respect the international norms and values on human rights and democracy. However, after 20 years of engagement, it is not China that is transforming. Rather, China is actually transforming everybody else. སྤྱིར་ལྷན་ཚོགས་དེ་དང་འབྲེལ་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམས་འཛིན་བཟུང་བཀག་ཉར་དང་བཙོན་འཇུག་དེ་བཞིན་གདུག་རྩུབ་མནར་གཅོད་བཏང་དང་གཏོང་བཞིན་ཡོད་སྐོར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསུངས་དོན། ཨ་ནི་ཚོགས་འདུ་འདི་གོ་སྒྲིག་ཞུ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལོ་བཞི་བཞི་ལ་ཡང་ཨ་ནི་འདུག་སེ་བྱས་བྱས་བསྐྱར་ཞིབ་གནང་གི་ཡོད་རེད། དེ་ཙང་འདི་ལོ་འདི་ལ་ཡང་ཨ་ནི་བསྐྱར་ཞིབ་བྱེད་ཡག་གི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། ཨ་ནི་ཟླ་བ་11་ཚེས་6་ཉིན་ལ་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་ལ་ཡང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་བསྐྱར་ཞིབ་བྱེད་དགོས་རེད། དེ་ཡིན་ཙང་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་དང་སྐུ་ཚབ་དོན་གཅོད་ཇི་ནི་ཝ་སྐུ་ཚབ་དོན་གཅོད་གཉིས་ཀྱིས་འདི་ཚོགས་འདུ་གོ་སྒྲིག་ཞུ་དགོས་ཡ་དེ་ཨ་ནི་བསྐྱར་ཞིབ་བྱས་པའི་སྐབས་དེ་ལ་ཡང་ཨ་ནི་བོད་གཙོས་པའི་གི་རྒྱ་ནག་འོག་ལ་ཡང་གནས་བསྡད་པའི་གི་ད་ས་ཁུལ་ཁག་ཅིག་གི་ནང་ལ་ཡང་ས་ཁུལ་ཁག་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་གནས་སྟངས་མེད་པའི་གི་གནས་ཚུལ་དེ་ཚོ་ཨ་ནི་ང་ཚོ་གོ་བསྡུར་སྦྱང་བཤད་གནང་ཡ་དང་ཨ་ནི་དེ་ནང་བཞིན་གྱི་གནས་ཚུལ་དེ་ཚོའི་ཐོག་ལ་ཡང་ཨ་ནི་བསྐྱར་ཞིབ་དང་བཀའ་བསྡུར་དེ་གནང་ཡ་རེད། འདི་ག་རེ་བྱས་ནས་གནང་དགོས་རེད་ཟེར་ན་འདི་གནང་པའི་གི་གྲུབ་འབྲས་ལ་བལྟས་བྱས་བྱས་ཨ་ནི་ཚེས་6་ཉིན་ག་ལ་ཡ་ཨ་ ཨ་ནི་རྒྱལ་སྤྱིའི་རྒྱལ་ཁབ་སོ་སོ་སོའི་གི་ཨ་ནི་ཡང་རྒྱ་ནག་ལ་ཡ་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡ་རེད། ད་ག་ནང་བཞིན་གྱི་ཡིག་ཐོག་ནས་བཀའ་འདྲི་ཞུ་ཡ་དང་ངག་ཐོག་ནས་བཀའ་འདྲི་ཞུ་ཡ་གི་དུས་ཚོད་ཅིག་འཁེལ་བསྡད་པ་དེ་ཚོ་དེ་ལ་ཡ་ཨ་ནི་ང་ཚོའི་རྒྱ་ནག་གཞུང་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་ཁག་གི་སྐུ་ཚབ་ཚོས་ཀྱི་ཨ་ནི་འདི་ཐོག་ལ་ཡ་དོ་སྣང་བྱེད་ཡ་དང་འདི་ཐོག་ལ་གླེང་སློང་བྱེད་ཡ་དོན་དག་ལ་ང་ཚོ་ཚོགས་འདུ་ཚུགས་དགོས་རེད་ཞུ་ཡ་ཡིན། ཉིན་གྲངས་གཅིག་གི་ལྷན་ཚོགས་འདིའི་དགོས་དམིགས་གཙོ་བོ་ནི། སླེབས་ལ་ཉེ་བའི་སྤྱི་ཟླ་11ཚེས་6ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་ཁོངས་སུ་ཡོད་པའི་རྒྱལ་ཁབ་ཁག་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་བསྐྱར་ཞིབ་གནང་རྒྱུ་ཡིན་པར་བརྟེན། སྔོན་ཚུད་ནས་གནད་དོན་དེའི་སྐོར་གོ་རྟོགས་རྒྱ་ཆེ་སྤེལ་རྒྱུའི་ཆེད་དུ་ཡིན་པ་དང་། གཞི་རྩའི་ལྷན་ཚོགས་དེའི་དམིགས་ཡུལ་སྐོར་དྲིལ་བསྒྲགས་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། སོ་ད་ད་རིང་གི་ཚོགས་འདུ་འདི་ནས་ང་ཚོའི་གི་རེ་བ་ཆེ་རྒྱ་ཆེ་ལ་རེ་བ་རྒྱག་ཡ་དེ་ཕུགས་ནས་རྒྱ་ནག་ཐོག་ལ་རྒྱལ་ཚོགས་སྟེང་ལ་ཅིག་མཉམ་ཞུགས་གནང་མཁན་ཡིན་པ་ཡིན་ནའི་རེད། གླེང་མོལ་བྱེད་མཁན་ཡིན་པ་ཡིན་ནའི་རེད། ཞུ་གཏུག་རྒྱག་མཁན་ཡིན་པ་ཡིན་ནའི་རེད། དེ་མང་རུ་དང་ཤུགས་ཆེ་རུ་དང་ནུས་པ་ཆེ་རུ་བཏང་ཐུབ་ཡས་དེ་གལ་གནད་ཆེན་པོ་ཞེ་པོ་ཞིག་མཐོང་ཙང་ང་ཚོ་ཕུགས་རྒྱང་རིང་པོའི་གི་དམིགས་ཡུལ་དེ་དེ་ཆགས་བསྡད་ཡོད་རེད། ཁ་ས་ཁ་ཐུག་ལ་ཨ་ནི་ཚེས་6ཉིན་མོ་དེ་ལ་རྒྱ་ནག་གི་དུས་བཀག་བསྐྱར་ཞིབ་གནང་པའི་སྐབས་ལ་ཨ་ནི་གཞུང་ཚབ་ཁག་ངོས་ནས་ཨ་ནི་རྒྱ་ནག་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་ཅིག་རྩིས་མེད་རྡོག་རོལ་བཏང་བ་འདི་ཚོ་ཐད་ཀར་རྒྱ་ནག་ལ་ངག་ཐོག་རང་ཐོག་ནས་ཨ་ནི་འདུག་དཔྱད་པ་བྱེད་ཐུབ་ཡ། དྲི་བ་བཀོད་ཐུབ་ཡ། གང་ལྟར་རྒྱ་ནག་ལ་གནོན་ཤུགས་གང་མང་ཅིག་སྤྲད་ཐུབ་ཡ་དེ་ད་གང་ལྟར་དམིགས་ཡུལ་རྒྱ་ཆེ་ཡ་དེ་དང་ཨ་ནི་ད་ལྟ་འཕྲལ་སེལ་གྱི་དམིགས་ཡུལ་འདི་གཉིས་ང་ཚོ་ཟིན་པའི་ཐོག་ནས་ད་དེ་རིང་འདུག་ཚོགས་འདུ་འདི་སྐོང་ཚོགས་གནང་ཐུབ་ཡོད་རེད། ཕྱོགས་མཚུངས་ཐེངས་འདིའི་ལྷན་ཚོགས་དེ་བཞིན་གནད་འགག་ཇི་འདྲ་ཆགས་ཡོད་སྐོར་ཇི་ནི་ཝ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་གསུངས་དོན། ལགས་རེད། ད་དེ་རིང་ང་ཚོའི་ཚོགས་འདུ་འདི་ཞེ་དྲག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྩ་བའི་དེ་སྔ་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ད་ཚོགས་འདུ་རིམ་པ་མང་པོ་ཡོད་རེད་དེ། ད་ད་ལོ་ང་ཚོས་ཀྱི་ཆེད་དུ་མངགས་ནས་ཏོག་ཙམ་ཅིག་གནད་འགག་ཆེན་པོ་བརྩི་དགོས་ཡ་དེ། རྒྱ་ནག་ལ་ལོ་བཞི་ལྔ་གི་གཞུག་ནས་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ལ་བསྐྱར་ཞིབ་ཀྱི་ལས་རིམ་གལ་ཆེན་པོ་ཅིག་འགྲོ་གི་ཡོད་པ་སོང་ཙང་། དེའི་ཐོག་ལ་ཡ་ད་ལོ་ང་ཚོས་ད་དམིགས་བསལ་གྱི་དེའི་ཐོག་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ད་ལྟ་འབྲེལ་ཡོད་ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། ད་ནང་བཞིན་དོན་གཅོད་ཁང་བརྒྱུད་ནས་ཀྱི་ཨ་ནི་དམིགས་བསལ་གྱི་དེའི་ཐོག་ལ་ཡ་ད་འགན་འཁུར་ཅིག་ཡོད་པ་སོང་ཙང་། འགན་འཁུར་དེ་གཞི་བཟུང་གིས་ང་ཚོས་གྲ་སྒྲིག་ཏུ་ཞུས་པ་རེད། དེ་རིང་གི་ཚོགས་འདུ་ཚོགས་ས་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཁྲིས་ལ་ད་ལྟ་ད་ཚོགས་ཁང་ཚད་ལྡན་རེད། ཨ་ནི་ནམ་རྒྱུན་རྒྱལ་སྤྱིའི་གི་ཚོགས་འདུ་ཚོགས་སའི་གི་ཚོགས་ཁང་ང་ཚོ་འདུག་གོ་སྒྲིག་ཐུབ་པ་བྱུང་སོང་། དེའི་ཐོག་ལ་ཡིན་ནའི་ཅིག་འགག་རྐྱེན་གང་ཡང་འཕྲད་མ་སོང་། ད་ནང་བཞིན་ཚོགས་འདུ་ལ་བཅར་མཁན་གྱི་གསུང་བཤད་གནང་མཁན་ཚོ་ཡིན་པ་ནས་ད་རྒྱལ་ཁབ་མང་པོ་ནས་ཡོད། ཐའེ་ཝན་ཡོད། ཧོང་ཀོང་ནས་ཡོད། ཨ་རི་ནས་ཡོད། ད་ནང་བཞིན་དབྱིན་ཇི་ལུང་པ་ནས་ཡོད་རེད། ཨ་ནི་ཡུ་རོབ་རྒྱལ་ཁབ་གཞན་དག་ནས་ཡོད། རྒྱ་གར་ནས་ཡོད་རེད། བྱེད་དུས་དེ་ཚོ་ཅིག་སྣེ་འཛོམས་པོ་རེད་བྱས། གསུང་བཤད་གནང་མཁན་དེ་ཚོ་ཡིན་ནའི་ཅིག་འགྲོ་བ་མིའི་གི་ཐོབ་ཐང་རེད། རྒྱ་ནག་གི་གནས་བབ་རེད། ཧོང་ཀོང་རེད། ཅིག་ད་ནང་བཞིན་ཅིག་ཤིན་ཅང་དང་ཨ་ནི་སོག་པོའི་གི་གནས་བབ་ཐོག་ལ་ཡིན་པ་ནས་ད་ཅིག་མྱོང་བ་ཆེན་པོ་ཡོད་བསྡད་མཁན། ཚང་མ་ཅིག་མཁས་པའི་གི་རྣམ་དཔྱོད་ལྡན་པ་ཤ་སྟག་ཡོད་པ་སོང་ཙང་། དེ་འདྲས་ཀྱི་ད་བགྲོ་གླེང་གནང་ཡ་དང་གསལ་བཤད་གནང་ཡ་དེ་ཚོ་ཕལ་ཆེར་ཡག་ཐག་ཆོད་ཅིག་བྱུང་སོང་། ད་ལོ་ང་ཚོའི་སྐུ་མགྲོན་གཙོ་བོ་དེ་ད་ལྟ་སུད་སི་གི་གྲོས་ཚོགས་གོང་མའི་གི་ནང་གི་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ལི་ཟ་མེ་ཟུན་དུ་ཆེད་མངགས་གདན་ཞུ་བྱས་པ་ནང་བཞིན་དུ་ཕེབས་བསྡད་ཡོད། ད་ནང་བཞིན་ང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་གིས་མཛད་སྒོ་དངོས་གཞིའི་གི་བཀའ་སློབ་གནང་ཡ་གིས་མཚོན་པའི་ད་དེ་རིང་གི་རིམ་པ་དེ་གས་དེ་ཞོགས་ཀས་ཕྱག་ཚོད་9པ་ནས་དགོང་དག་5དང་ཕྱེད་ཀ་བར་དུ་གཅིག་གཅིག་མཇུག་གཉིས་མཐུད་བྱས་ནས་གང་ལྟར་ལས་རིམ་སྣ་མང་ཞིག་གི་ཐོག་ལ་གོ་སྒྲིག་ཞུ་ཐུབ་པ་འདུག་བྱུང་སོང་བསམ་གི། མུ་མཐུད་ལྷན་ཚོགས་དེ་ཚགས་ཚུད་གང་འདྲ་བྱུང་ཡོད་སྐོར་དང་ཚོགས་བཅར་བའི་གནས་སྟངས་སྐོར་ཇི་ནི་ཝ་སྐུ་ཚབ་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་གསུངས་དོན། ད་ལན་གྱི་ང་ཚོ་ཚོགས་འདུ་དེ་དཔེ་མི་སྲིད་ཚགས་ཚུད་པོ་ཐོག་མ་འཆར་གཞི་དང་རེ་བ་ནང་བཞིན་ཅིག་བྱུང་སོང་། ལྷག་པར་དུ་ང་ཚོ་དགའ་འོས་པ་ཅིག་ལ་ཡ། ཐོག་མ་ང་ཚོ་ཚོགས་འདུ་འཆར་གཞི་བཏིང་པའི་སྐབས་ལ་ཚོགས་བཅར་བ་ག་གམ་ཅིག་སླེབས་འགྲོ་ཡོད་ན་བསམ་པའི་གི་སེམས་པའི་ནང་དངངས་སྐྲག་ཆེན་པོ་ཅིག་བྱུང་སོང་། ཡིན་ནའི་ད་ད་རིང་དངོས་སུ་ཚོགས་འདུ་འདིའི་ནང་ལོགས་ལ་ཡ་ཚོགས་ཁང་ནང་ལོགས་ལ་ཞབས་བཀྱག་108མ་གཞི་ཡོད་མ་རེད་དེ། ཡིན་ནའི་ཚོགས་འདུ་ནང་དངོས་སུ་ཆ་ཤས་ལེན་མཁན་117། ད་དུང་མང་པོ་ཅིག་ལ་ང་ཚོ་ཞབས་བཀྱག་སྤྲད་མ་ཐུབ་ཡས་ཀྱི་གནས་སྟངས་ཅིག་བྱུང་སོང་། བྱས་ཙང་ཚོགས་འདུ་འདི་ལ་ཅིག་ཇི་ནི་ཝ་ལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ལྷག་པར་དུ་གཞུང་ཚབ་ཁག་ཨ་ནི་ཅིག་དམིགས་བསལ་གྱི་ད་ནི་ང་ཚོ་ཅིག་མ་འདྲ་ཅིག་ལ་ཡ་ཇི་ནི་ཝ་ལ་སློབ་གྲྭ་ཆེན་པོ་ཅིག་ཡོད་རེད། Geneva Graduate Institute ལ་ད་ སྐད་གྲགས་ཆེ་བའི་ཅིག་རེད། དེའི་ནང་ལོགས་ནས་འཛུལ་ཞུགས་སླེབས་མཁན་ད་ང་ཚོ་ཞབས་བཀྱག་15་ལ་མ་གཞི་ཕུལ་ཐུབ་མ་སོང་། ད་དུང་ང་ཚོ་སླེབས་ན་འགྲིག་གི་རེད་པས་འགྲིག་གི་རེད་པས་ལབ་རེ་འདུན་མང་པོ་འབྱོར་སོང་། བྱས་ཙང་སྤྱི་ཡོངས་ནས་ཚོགས་འདུ་དེ་ཚགས་ཚུད་པོ་བྱུང་སོང་། ད་ལྟ་ཚོགས་བཅར་བ་ཚོའི་གི་ཆ་ཤས་ལེན་སྟངས། ལྷག་པར་དུ་ཚོགས་འདུ་འདི་ལ་ང་ཚོ་གི་ཚོགས་འདུ་འདི་ཚོགས་པ་དཔེ་ཡག་པོ་བྱུང་སོང་། ཨེ་འདྲ་འདྲ་བོ་ཅིག་ཚོགས་དགོས་ཀྱི་འདུག་ཟེར་ཅིག་མང་པོ་ཅིག་གི་དགའ་བོ་དང་བསྔགས་བརྗོད་ཡང་མང་པོ་ཅིག་གནང་སོང་། གཞན་ཡང་ལྷན་ཚོགས་དེའི་བརྗོད་གཞི་གཙོ་བོ་གང་དང་གང་ཡིན་པའི་སྐོར་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས་གསུངས་དོན། ད་ལྟའི་ཚོགས་འདུ་འདིའི་ནང་ལ་བགྲོ་གླེང་གི་བརྗོད་གཞི་གཙོ་བོ་གསུམ་ཆགས་བསྡད་ཡོད་རེད། ཨ་ནི་དང་པོ་དེ་ལ་རྒྱ་ནག་དམར་ཤོག་གཞུང་གི་འོག་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲས་ཡིན་མིན། གཉིས་པ་དེ་ལ་བོད་མི་དང་སོག་པོ། ད་ནང་བཞིན་ཡུ་གུར་གྱི་མི་གི་གནས་སྟངས་ག་འདྲས་ཡིན་མིན། མཉམ་དུ་ལ་ཧོང་ཀོང་གི་གནས་སྟངས་འདི་སྐོར་ལ་བགྲོ་གླེང་གཅིག་བྱས། ཨ་ནི་གསུམ་པ་དེ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་མཉམ་དུ་ཨ་ནི་འབྲེལ་མོལ་བྱེད་དུས་ཙམ་པ་དཀའ་ངལ་ག་རེ་འཕྲད་ཡོད་མེད། ཨ་ནི་འདི་གདོང་ལེན་ག་འདྲས་བྱེད་ཡ་ཡིན་མེད་འདུག་སེ་བྱས། ཨ་ནི་བརྗོད་གཞི་གལ་ཆེན་པོ་གསུམ་ཆགས་བསྡད་ཡོད། ལྷན་ཚོགས་ཐོག་ཆོས་དད་དང་སྨྲ་བརྗོད་རང་དབང་། འདུ་འཛོམས་དང་ཚོགས་པ་འཛུགས་རྒྱུའི་རང་དབང་། དེ་བཞིན་དཔལ་འབྱོར་དང་ཆོས་རིག་འཛིན་སྐྱོང་སྤེལ་གསུམ་བྱ་རྒྱུའི་རང་དབང་། སྐད་ཡིག་གི་རང་དབང་བཅས་ཀྱི་ཐོག་བགྲོ་གླེང་གནང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་རང་དང་བསམ་ཚུལ་མ་མཐུན་པ་རྣམས་ལ་སོ་ཉུལ་བྱེད་པ། དམ་དྲག་བྱེད་ཤུགས་ཆེ་རུ་བཏང་བ། དྲ་ལམ་བརྒྱུད་སོ་ཉུལ་བྱེད་པའི་གནས་སྟངས་ཐོག་གོ་བསྡུར་གནང་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་སྐབས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་གི་མཁས་དབང་དང་ཤེས་ལྡན་མི་སྣ། གཞུང་འབྲེལ་མི་སྣ། ཁྲིམས་རྩོད་པ། ལས་འགུལ་བ་སོགས་ཕེབས་གནང་ཡོད་པ་མ་ཟད། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱང་ལྷན་ཞུགས་གནང་འདུག། ཡང་རེས་གཟའ་ཕུར་བུའི་ཉིན་ཏཱ་ལའི་བླ་མའི་ཐེབས་རྩའི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་རིགས་ཚན་རིག་པའི་དབར། ཆེས་ཐོག་མར་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་ལྷན་ཚོགས་ཤིག་གནང་ཡོད་པ་དང་། ད་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་ཡོ་རོབ་སོགས་ནུབ་ཕྱོགས་ཚན་རིག་པ་དང་ལྷན་དུ་ཚོགས་འདུ་མང་དག་གནང་ཡོད་པས། ཐེངས་འདིར་རྒྱ་རིགས་སྤྱི་ཚོགས་ནས་ཕེབས་པའི་ཚན་རིག་པ་སོགས་དང་བགྲོ་གླེང་མཛད་པ་ཆེས་ཐོག་མར་ཆགས་ཀྱི་ཡོད་སྟབས། ༸གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུ་འདི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་མཛད་པ་དང་སྦྲགས། ཚན་རིག་པ་ལྷན་དུ་བགྲོ་གླེང་ལྷན་ཚོགས་འདི་འདྲ་འཚོགས་དགོས་པའི་དགོས་པ་དམིགས་ཡུལ་གཙོ་བོ་གཉིས་ཡོད་པ་བཀའ་སྩལ་ཞིང་། དགོས་དམིགས་གཉིས་པོ་དེ་དག་ནི་ཚན་རིག་པས་ཉམས་ཞིབ་བྱས་པ་བརྒྱུད། ཚན་རིག་ཤེས་བྱའི་གནས་ལ་གོ་རྟོགས་ཡར་རྒྱས་གཏོང་ཐབས་དང་། ད་ག་ནང་བཞིན་ཆོས་ལུགས་དང་མ་འབྲེལ་བར་ནང་སེམས་ཀྱི་རིན་ཐང་དང་ཞི་བདེ། བཟང་སྤྱོད། བྱམས་བརྩེ་སོགས་གོང་མཐོར་གཏོང་ཐབས་བཅས་ཡིན་པ་བཀའ་སྩལ་ཡོད་པ་རེད། Purpose, number one purpose is simply scientific sort of research now should expand material, external things as well as internal, our mind. Experience. Then the scientific knowledge then becoming more fuller. ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཚན་རིག་པ་རྣམས་ལ། འདས་པའི་དུས་སྐབས་སུ་ཆབ་སྲིད་ཐོག་ནས་བོད་རྒྱའི་དབར་གནས་ཚུལ་བཟང་ངན་མང་པོ་ཞིག་བྱུང་ཡོད་པས། ད་ལྟ་རྒྱ་ནག་ཏུ་ནང་པ་མི་གྲངས་ས་ཡ་400་སྐོར་ཞིག་ཡོད་པར་བརྟེན། བོད་པས་ད་བར་བདག་གཅེས་གང་ལེགས་བྱས་ཡོད་པའི་དཔལ་ནཱ་ལེནྡྲའི་རིག་གཞུང་དང་ལེགས་བྱང་ཕྱུག་པོ་དེ་བརྒྱུད་ནས། རྒྱ་རིགས་ཚོར་ཕར་ཕན་ཐོགས་བྱ་ཐུབ་ངེས་ཡིན་པ་བཀའ་སྩལ་སོང་ལ། བོད་མཐོ་སྒང་གི་ཁོར་ཡུག་གལ་གནད་སྐོར་ལ་ཡང་བཀའ་སྩལ་ཏེ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སྩལ་གནང་ཡོད་པ་རེད། So the environment about Tibet is something we really need, I think, special pay attention for preservation of Tibetan sort of environment. Very important. ཉིན་གྲངས་གསུམ་རིང་གི་བགྲོ་གླེང་ལྷན་ཚོགས་འདིའི་ཐོག་རྫས་སྦྱོར་རིག་པའི་ཐོག་ནོ་བེལ་གཟེངས་རྟགས་བཞེས་མཁན་ཐེ་ཝན་གྱི་མི་རིགས་ཐོག་མ་ཡིན་པའི་སློབ་དཔོན་ཆེན་མོ་ལིན་ཡོན་ཀྲིང་ལགས་གཙོ་བོ་གྱུར་པའི་ཐེ་ཝན་དང་ཨ་རི་ནས་རྒྱ་རིགས་ཚད་རྡུལ་དངོས་ཁམས་རིག་པ་དང་ཉམས་ཞིབ་པ། གཙུག་ལག་སློབ་དཔོན། ད་ག་ནང་བཞིན་རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་། སྐུའི་གསུང་སྒྱུར་བ་གླང་རི་བ་ཐུབ་བསྟན་སྦྱིན་པ་ལགས། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་སོགས་ནང་པའི་ཚན་རིག་ཐོག་གི་མཁས་པ་དང་ཤེས་ལྡན་མི་སྣ། གཞན་ཡང་དབུས་སྨན་རྩིས་ཁང་དང་རིགས་ལམ་སློབ་གཉེར་ཁང་། ས་རཱ་མཐོ་སློབ། བོད་ཀྱི་དཔེ་མཛོད་ཁང་བཅས་ནས་ཚོགས་ཞུགས་པ་དང་། ཕྱི་ནང་ཟུར་ཉན་པ་མང་དག་ཞིག་ཕེབས་ཞུགས་གནང་འདུག། བགྲོ་གླེང་ལྷན་ཚོགས་འདིའི་བརྗོད་གཞི་ཇི་ཡིན་སྐུའི་གསུང་སྒྱུར་གླང་རི་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་ཡོད། ད་ད་ལན་ཉི་མ་གསུམ་གྱི་ཚོགས་འདུ་དེའི་བརྗོད་བྱ་གཙོ་བོ་ནི་ཀོན་ཊམ་གྱི་མེ་ཀ་ནིག་སི་སྐོར་རེད། ཨ་ནི་ད་ལན་དེ་ཕེབས་མཁན་ནང་ལོགས་ལ་ཡ་ད་རང་ཞོགས་ཀའི་སྐུ་མདུན་ལྷན་རྒྱས་ལ་ཡ་ཐོག་མར་དབུ་འབྱེད་ཀྱི་གསུང་བཤད་གནང་མཁན་དེ་ནི་ཐེ་ཝན་གྱི་ག་ད་ཚན་རིག་པ་ནོ་བེལ་གྱི་གཟེངས་རྟགས་ཐོབ་བསྡད་མཁན་གྱི་སྙན་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་དབུ་བཞུགས། འདི་སྒང་ལ་ཚན་རིག་པ་གཞན་དག་ག་ད་བརྒྱད་ཚང་མ་བསྡོམས་ནས་དགུ་ཙམ་ཞིག་ཕེབས་ཡོད་རེད། ཨ་ནི་ཁོ་རང་ཚོ་ཚང་མ་ཡང་ ཤུགས་ཆེ་ད་ཀོན་ཊམ་ཐོག་ལ་ཡ་སྙན་གྲགས་ཡོད་མཁན་རེད་ཤག་ད་གཅིག་གཉིས་ཅིག་ནི་ཡང་ཨ་རིའི་ཡུ་ནི་ཝར་སི་ཊི་དུ་བ་ཕྱག་ལས་གནང་མཁན་རེད་ཤག་ཡང་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་དང་ཁོར་ཡུག་གི་གནས་བབ། ཡུལ་གཉིས་བར་ཆུ་ལ་བརྟེན་ནས་བྱུང་བའི་དཀའ་རྙོག་བཅས། ས་བབ་ཆབ་སྲིད་ཀྱི་གནས་སྟངས་ལ་གཞིགས་པའི་སྲིད་བྱུས་ཇི་འདྲ་ཞིག་ལག་བསྟར་གཏན་འབེབས་བྱས་ཀྱང་། བོད་དེ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐོག་མུ་མཐུད་གལ་འགངས་ཆེ་བའི་གནད་དོན་ཞིག་ཏུ་ལྷག་དགོས་དོན་ཇི་ཡིན་གྱི་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རྒྱལ་ས་ལྡི་ལིར་གོ་སྒྲིག་གནང་ཡོད་པ་མ་ཟད། ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་ལས། རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་ད་ལྟའི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བཟང་ཤོས་དེ་ཡིན་པའི་སྐོར་གྱི་སྙན་ཐོའི་ཕྱག་དེབ་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་འདོན་སྤེལ་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ཡིད་སྐྱོའི་གནས་ཚུལ་ཞིག་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་བཅས་ཀྱི་མཛད་འགན་བཞེས་མྱོང་ཡོད་པའི་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་བར་ལམ་ནས་སྙུང་གཞི་བཞེས་པའི་རྐྱེན་གྱིས་ཨ་རིའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་དུ་རེས་གཟའ་ཟླ་བའི་སྔ་དྲོ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། དེར་བརྟེན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཐུགས་ཕམ་དང་། དམ་པ་དེ་ཉིད་ཀྱི་སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྤྱི་སྨན་ཞབས་ཞུ་བསྒྲུབས་པར་རྗེས་དྲན་ཞུ་ཆེད་དུ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་དབུས་ལས་བྱེད་རྣམ་པ་ཚང་འཛོམས་ཐོག་སྨོན་ལམ་གསུང་འདོན་གནང་བ་དང་། སྐབས་དེར་དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་མཆོག་ནས་བོད་མིའི་སྒྲིག་འཛུགས་སྤྱི་དང་ལྷག་པར་དུ་བཀའ་ཤག་ཐོག་ནས་རྒྱ་རི་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་ད་བར་བོད་སྤྱི་པའི་དོན་དུ་མཛད་རྗེས་རྒྱ་ཆེ་བསྐྱངས་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་དམ་པ་དེའི་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། བོད་བསྟན་སྲིད་ཀྱི་དོན་དག་ལ་འདི་འདྲའི་ཞབས་ཞུ་མཐའ་འཁྱོངས་པ་གནང་ཡག་དེ། ང་རང་ཚོ་བསམ་བློ་ག་ནས་བཏང་པ་ཡིན་ནའི་ཅིག་གི་སྐུ་ཚེ་དོན་དང་ལྡན་པ་ཅིག་ཆགས་བསྡད་ཡོད་པ་དེ་ད་བརྗོད་མ་དགོས་པ་རེད། མཆོད་འབུལ་སྨོན་ལམ་གྲུབ་པའི་རྗེས་སུ་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་ལྷོ་ཨ་མི་རི་ཀའི་གླིང་ཆེན་ཅི་ལི་ཡུལ་གྱི་གྲོས་ཚོགས་འཐུས་མི་བཞི་གཙོ་བོར་གྱུར་བའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་བ་དང་། སྐུ་མགྲོན་མི་སྣ་དེ་དག་ལ་བོད་མིའི་སྒྲིག་འཛུགས་བཀའ་ཤག་ཚོགས་ཁང་དུ་ཕེབས་བསུའི་གསོལ་སྟོན་བཤམས་གནང་ཡོད་པ་རེད། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པར་མཇལ་ཁ་བསྩལ་གནང་ཡོད་པ་རེད། བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཆོས་རིག་ལས་ཁུངས་ནས་དེང་དུས་ཚན་རིག་འཛིན་གྲྭ་མེད་པའི་ཆོས་སྡེ་ཁག་གི་དགེ་བཙུན་རྣམས་ལ་དེང་དུས་ཚན་རིག་ཟབ་སྦྱོང་ཐེངས་ལྔ་པ་དེ་འགོ་འཛུགས་གནང་ཡོད་པ་དང་། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་2019-20ལོའི་ལས་གཞིའི་སྐོར་ལ་གོ་རྟོགས་སྤེལ་ཕྱོགས་དང་། ཚོགས་མི་ཐོ་འགོད་ཞུ་ཕྱོགས་ཀྱི་ཟབ་སྦྱོང་། གཞན་ཡང་2018-19ལོར་སྨན་བཅོས་ལྟ་སྐྱོང་ལས་གཞིའི་ཚོགས་མི་དམིགས་བསལ་ལོན་མཁན་ཚོར་བྱ་དགའ་གསོལ་རས་བཅས་གནང་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་འདིའི་གསར་འགྱུར་ལས་རིམ་དེ་ད་ག་མཚམས་འཇོག་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེ་ཉིན་རེའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཡིད་འཇགས་གནང་རོགས་གནང་།